སྤྱི་ཟླ་9པའི་ཚེས་9རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་57པ་དབུ་འཛུགས་གནང་པའི་སྐབས་དང་བསྟུན། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པའི་རམ་འདེགས་འོག་མི་གྲངས་50ལྷག་ཙམ་སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ཆར་རླུང་གི་ཁྲོད་ལྷན་འཛོམས་ཀྱིས་ཚང་མས་མཉམ་འབྲེལ་རྒྱལ་ཚོགས་ལ་ཞལ་ཕྱོགས་ཏེ། མཉམ་འབྲེལ་རྒྱལ་ཚོགས་གོ་མེད་ཚོར་མེད་གནང་སྟེ་མ་བཞུགས་གཉིད་སད་རོགས་ཅེས་དེ་ལྟར་སྐད་འབོད་གནང་སོང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་57པའི་དཔྱད་གཞིར་རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་ཐབས་ཀྱི་ཆེད་དུ། བོད་ནང་བྱིས་པ་ཆུང་ངུའི་དུས་ནས་གཏན་འཇགས་སློབ་གྲྭར་ཁྲིད་དེ་གཙོ་བོ་རྒྱ་ཡིག་སློབ་ཁྲིད། དེ་བཞིན་བོད་ཡིག་སློབ་ཁྲིད་བྱེད་མཁན་གྱི་བོད་པའི་སློབ་གྲྭ་བཙན་ཤེད་ཀྱིས་སྒོ་བརྒྱབ་པ། ཆུ་མཛོད་གསར་རྒྱག་གི་ལམ་ནས་བོད་ཀྱི་རིག་དངོས་ལ་གཏོར་བཤིག་དང་ཁོར་ཡུག་ལ་འབག་བཙོག་གཏོང་དང་གཏོང་བཞིན་པའི་གནས་ཚུལ། ཐེངས་འདིའི་ལྷན་ཚོགས་ཀྱི་དཔྱད་གཞིར་གཞོན་ཆུང་སྙན་ཞུ་གནང་པའི་སྐོར་ལ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རྒྱལ་ཚོགས་ལ་གཞོན་ཆུང་སྙན་ཞུ་གནང་མཁན་ཕུན་ཚོགས་སྟོབས་རྒྱལ་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ད་འདིའི་ནང་ལོགས་ལ་ཨ་ནི་གཙོ་བོ་ད་ད་ལན་ང་རང་ཚོ་གི་ཞུ་གཏུག་བྱེད་ཡ་དེ་ཨ་ནི་ཉེ་ལམ་ད་ཅིག་བོད་ཀྱི་ནང་ལོགས་ལ་ཨ་ནི་ཅིག་ཨ་མདོ་མགོ་ལོག་གི་ཕྱོགས་ལ་སློབ་གྲྭ་སྒོ་རྒྱག་ཡ་དང་གཅིག་ད་ག་ནང་བཞིན་གྱི་ཁམས་སྡེ་དགེ་གི་ནང་ལོགས་ལ་ཨ་ནི་ཅིག་ཆུ་རགས་རྒྱག་ཡ་དང་གཉིས། ཨ་ནི་ལྷག་པར་དུ་ཉེ་ལམ་ད་ད་ལྟ་སྤུ་གུ་མང་པོ་ཅིག་ལ་ཨ་ནི་ཅིག་གང་ལྟར་སྤུ་གུ་ལོ་13་14བྱས་པ་བྱས་དེ་ཚོ་ཨ་ནི་ཅིག་རང་ཤི་རྒྱབ་ཡ་དང་དེ་འདྲས་ཀྱི་མཚོན་པའི་གི་ད་ཅིག་བོད་ནང་ལ་རང་དབང་མེད་པའི་དེ་འདྲས་ཀྱི་ཐོག་ལ་ང་ཚོ་ད་ལན་ཞུ་གཏུག་ཞུས་ཡོད་རེད་ལགས། ཁམས་སྡེ་དགེ་ཁུལ་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་བྱེད་བཞིན་པའི་ལས་འཆར་དེ་དག་ནི། བོད་མི་མང་ལ་ཕན་པ་ལས་གནོད་ཚབས་ཆེ་བའི་ལས་འཆར་ཞིག་ཡིན་ཙང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཞིབ་འཇུག་མཁས་དབང་13ནས་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཞུ་ཞིག་དང་། དེ་དང་ཕྱོགས་མཚུངས་སྡེ་དགེ་ཆུ་མཛོད་འཛུགས་སྐྲུན་ཚན་པར་ཡང་ཡི་གེ་ཞིག་བཏང་ཡོད་འདུག་དེ་བཞིན་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་མཚན་ཐོག་ནས་རྒྱ་ནག་གཞུང་གིས་བོད་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་བོད་ནང་སྡུག་བསྔལ་གྱི་ཆུ་རྒྱུན་ཆད་མེད། དེ་འདྲ་སོང་ཙང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་ནང་སྔར་ལས་ལྷག་པའི་གཟིགས་ཞིབ་གནང་རོགས་ཞེས་ཞུ་སྦྱོར་སྙན་ཞུ་དོན་ཚན་བརྒྱད་ཡོད་པ་ཞིག་འབུལ་གནང་མཛད་པའི་སྙན་ཞུའི་ནང་དོན་བོད་རིགས་ཚོགས་པའི་ཚོགས་གཞོན་སྐལ་བཟང་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་རིམ་བྱོན་ཐོག་ལ་ཡང་ཐེ་བྱུས་བྱས་ཀྱི་ཐོག་ལ་ཡང་འདི་ཐོག་ལ་དོན་ཚན་གཉིས་པ་དུ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་བོད་ནང་ལ་ཡང་འབྲོག་པའི་གནས་སྟངས་དང་ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་ཆེད་དུ་དང་དེ་ཚོ་ཆགས་བསྡད། དེ་བཞིན་སྙན་ཞུ་དེའི་ནང་བོད་རྒྱ་ཞི་མོལ་ཡོང་ཐབས་ཀྱི་ཆེད་མཉམ་འབྲེལ་རྒྱལ་ཚོགས་ནས་འགན་འཁྲི་བླངས་ཏེ་རྒྱ་ནག་གཞུང་ལ་སྐུལ་ལྕག་དང་འབྲེལ་རྒྱལ་ཚོགས་ཀྱི་རང་དབང་ལྡན་པའི་སྐུ་ཚབ་ཞིག་བོད་ནང་མངགས་གཏོང་གནང་རོགས་ཅེས་བཀོད་འདུག་ལས་འགུལ་དེར་རམ་འདེགས་གནང་མཁན་སུད་བོད་མཐུན་ཚོགས་ཚོགས་པས་སུད་སི་གཞུང་དང་རྒྱ་ནག་གཞུང་དབར་ཕན་ཚུན་བཀའ་མོལ་གནང་པའི་སྐབས་བོད་དོན་གླེང་སློང་དགོས་པའི་སྐུལ་ལྕག་ཞུ་བཞིན་ཡོད་ཅེས་སུད་བོད་མཐུན་ཚོགས་ཚོགས་པའི་ཟུང་འབྲེལ་ཚོགས་གཙོ་བྱམས་པ་ལགས་ནས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན། སྤྱི་འཐུས་25གི་ལས་གྲུབ་པའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་ཡང་ཕྱག་བྲིས་ཕུལ་བ་ཡིན། འདིའི་གི་ད་ལྟ་ཁོ་རང་ཚོ་ཚོགས་འདུ་ཚོགས་ནས་ཕྱི་འབྲེལ་ལ་ཞུས་པའི་གི་ལས་བསྡོམས་འདི་གི་ལས་འགན་ཚུར་འབྱོར་སོང་། སོང་ཙང་ད་ལྟ་སུད་སི་ནང་ལོགས་ལ་ཡང་ང་ཚོ་སུད་བོད་མཐུན་གྲོགས་ཚོགས་པའི་གི་ངོས་ནས་ཆབ་སྲིད་རང་གི་ཐོག་ནས་ཨ་ནི་སྐུ་ངལ་དཀའ་ངལ་སེལ་ཐུབ་ཡ་རང་ལ་འབད་བརྩོན་གནང་གི་ཡོད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འཚོགས་པའི་སྐབས་དང་བསྟུན་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ངོ་རྒོལ་སྐད་འབོད་གནང་མཁན་གྱི་ཁྲོད་ནས་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ང་ཚོའི་གི་མི་མང་དེ་འདི་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་གི་འདུག་ཟེར། རྒྱལ་ཚོགས་ཀྱི་དེའི་མདུན་དེ་ལ་ཡོང་བྱས་ངོ་རྒོལ་བྱེད་ཀྱི་ཡོད། འདི་ངས་ཀྱི་ང་རའི་ཕྱོགས་ནས་གལ་ཆེན་པོ་མཐོང་གི་འདུག་ད་མཉམ་འབྲེལ་རྒྱལ་ཚོགས་ལ་ང་ཚོ་འདི་རང་དབང་ལ་དགོས། རང་དབང་དགོས་འདུག་ཨ་ནི་ང་ཚོ་རྒྱལ་བ་གཞོན་ནུ་བོད་ལ་གདན་འདྲེན་ཞུ་དགོས་འདུག་ད་དེ་ཚོ་རེ་བ་ཅིག་རྒྱག་ཡ་ཆེད་དུ་སྐད་རྒྱག་སླེབས་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་57པ་འདི་སྤྱི་ཟླ་9པའི་ཚེས་9ཉིན་དབུ་འཛུགས་ཀྱིས་སྤྱི་ཟླ་10པའི་ཚེས་11བར་གནང་གཏན་འཁེལ་འདུག་དུས་ཡུན་འདིའི་རིང་ཁམས་སྡེ་དགེ་ཁུལ་གྱི་ཆུ་མཛོད་ཀྱི་སྐོར་ལ་རྒྱལ་ཚོགས་ནང་གླེང་སློང་ཤུགས་ཆེ་ཙམ་ཡོང་རྒྱུའི་རེ་བ་གནང་གི་འདུག་སུད་སིའི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བཟུང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཞུང་སྒོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།